བཀྲ་ཤིས་བདེ་ལེགས། དེ་རིང་བརྗོད་གཞི་ཕུན་ཚོགས་ཡུ་ཊུབ་ནང་ལ་ང་ཚོ་ཡི་བོད་པ་ཡི་དྲི་བ་དྲིས་ལན། Tibetan Tag ལ་ཅིག་བླུག་ཡ་ར། ང་ཚོ་དྲི་བ་བཀོད་ཡ་རེད། རེད་རེད་རེད། དེ་རེད་དེ་རེད་དེ་རེད། དེ་རེད། དྲི་བ་དེ་ཚང་མ་ནམ་རྒྱུན་བོད་པ་ཡུ་ཊུབ་པར་བཟོས་ཡོད་དེ་འདྲ་རེད། དང་པོ་དེ་ཁྱེད་རང་མིང་ག་རེ་ལབ་ཤག་ངའི་མིང་ལ་ངག་དབང་བསམ་གཏན་ཟེར་གྱི་ཡོད། ངའི་མིང་ལ་ཆོས་བཟང་ལྷ་མོ་ཟེར་གྱི་ཡོད། ངའི་མིང་ལ་ཡེ་ཤེས་ཕུན་ཚོགས་ཟེར་གྱི་ཡོད། ཨ་ནི་འདི་ནི་ཡོད། སོ་སོ་ལོ་ག་ཚོད་ཡིན་པ་དང་བོད་པ་ཡི་ལོ་རྟགས་དེ་ལབ་ལབ་ཤག་ང་ལོ་རྟགས་སྟག་ཡིན། ལོ་35ཡིན། ལོ་གསར་ཟེར་ན་ལོ་36སླེབས་ཀྱི་ཡོད། ང་ལོ་རྟགས་སྦྲུལ་ཡིན། ལོ་ལབ་ཡ་མེད། ག་ལབ་ཡ་ན་ལབ། གསང་བ་རེད། ང་ལོ་རྟགས་བྱི་བ་ཡིན། ལོ་30རེད། 29། ག་རེ་30། 30རེད། 29རེད། 29རེད། ལོ་གསར་ཟེར་ན་30རེད། མ་རེད་དེ། བོད་པ་ཚོ་ནི་བོད་པ་ཚོ་ནི་གཅིག་མ་རེད། 30རེད། ཨ་ལས། ད་ང་ཚོ་ལ་ང་ཚང་མ་མཉམ་དུ་དྲི་བ་རེད་ཤག་སོ་ཁྱེད་ཚོ་རྒྱལ་ཁབ་ག་ལ་བསྡད་ཀྱི་ཡོད་ལབ་ཤོད་ཤོད་ཟེར་ན་རྒྱབ། ང་རྒྱ་གར་འཕགས་པའི་ཡུལ་ན་བསྡད་ཀྱི་ཡོད། ང་ཚང་མ་གཅིག་པ་རེད་ཟེར་ཟེར་ས། ས་ཆ་དང་ཚང་མ་ལབ། ས་ཆ་ རྒྱ་གར་ལྷོ་ཕྱོགས་མོན་གྷོ་ལ་བསྡད་ཀྱི་ཡོད། མོན་གྷོ་གཞིས་ཆགས་ལ་ང་ཚང་མ། ད་ག་རང་རེད། དེ་ནས་ང་ཚོ་དྲི་བ་འདི་ཅི་ལ་ག་རེ་ཞིག་ལབ་པ། ཁྱེད་རང་ཚོ་བོད་ས་ཆ་ག་བ་ག་བ་ནས་ཡིན་ལབ་ཤག་ཨོ། ད་ཅུ་ཅུ་ནས་འགོ་ཚུགས་དེ་རིང་། ཡ། ང་། ས་ཆ་ཨ་མདོ་མགོ་ལོག་ད། དར་ལག་མ་རེད། དར་ལག་དང་དར་གཉིས་གཅིག་པ་རེད། ཨ་ལས། ད་ང་ཚང་མ་ཆོལ་ཁ་ལོགས་ཀ་ལོགས་ཤག་ང་ཁམས་ལི་ཐང་ནས་ཡིན། ང་དབུས་གཙང་སྟོད་ནས་ཡིན། ལུང་པ་མིན་འགྲོ་ལ་ཡ་མེད། སྟོད་ཕུ་རི། སྟོད་ཕུ་རི་ནས་རེད་ཤག་ཕུ་རི། ཕུ་རི། ཕུ་རི་བསམ་གཏན། ཨོ་ད་ཕུ་རི་བསམ་གཏན་ལ་གོར་མོ་ལ་ཅ་ལག་ཀོ་ཕུ་རི་བསམ་གཏན་ལ་ན་དེ་སྔས་མ་ང་བསྡད་ས་མི་མང་པོ་ཅིག་གིས་ང་ལ་ཕུ་རི་རྐྱང་ཕུ་རི་རྐྱང་ལབ་ཡིར། ལུང་པ་མིང་ག་ཆེ་ལན་ད་ང་ཚོ་ཕ་ཡུལ་ནས་ང་གཅིག་པུ་མ་གཏོགས་ཡོད་མ་ར། ཕུ་རི་ཕུ་རི་ལ་ནི་སྐད་བཏང་ཡོང་གི་རེད། དེ་ནས་ཁྱོད་ཚོ་ལས་ཀ་ག་རེ་བྱེད་ཀྱི་ཡོད་ལབ་ཤག་ང་ལས་ཀ། ང་དེ་ལྟར་གནས་སྐབས་རིང་ལས་ཀ་བྱེད་ཀྱི་མེད། ནང་ལ་སྤུ་གུ་ལྟ་ནས་བསྡད་ཡོད། ཅུ་ཅུ། ང་ད་ལྟ་དམིགས་བསལ་ལས་ཀ་མེད། མ་ཡིན་ན་ཟ་ཁང་ཟ་མ་ད་ལྟ་ལས་ཀ་མེད། ང་ཡི་གནས་སྐབས་ལས་ཀ་མེད། ཡི་གེ་སྦྱངས་ཏེ་ཡོད། ཚང་མ་གནས་སྐབས་ལས་ཀ་མེད་ཉིན་ཤག་ཚང་མ་གནས་སྐབས་ལས་ཀ་མེད་ཉིན། དེ་ནས་ར་བོད་པ་གི་བཏུང་ཡ་དགའ་ཤོས་ག་རེ་ཡིན་ལབ་ཤག་འཐུང་ཡ། འཐུང་ཆས། འཐུང་ཡ། འཐུང་ཆས། འཐུང་ཡ་ར། འཐུང་ཆས་ཡོང་། ང་ད་འོ་མ་རེད། འོ་མ་རེད་ཤག་ཅོ་ཤི་པུ་སོ། ང་ཇ་བོད་ཇ་དགའ་བོ་ཡོད། ང་ཡང་ཇ་བོད་ཇ་ཡིན། ད་བོད་པ་ཡིན་ན་ནི་བོད་ཇ་དགའ་ཤོས་རེད་ཤག་ང་། དེ་ནས་བོད་པའི་ཁ་ལག་དགའ་ཤོས་ག་རེ་རེད། ཐེན་ཐུག་ཐེན་ཐུག་ཡིན་པ་ར། ཨ་མདོ་མགོ་ལོག་ཅིག་ཐེན་ཐུག་ཡིན་པ་ར། ང་ནི་མོག་མོག་ཡིན། ཨ་ཅག་མོག་མོག་ང་དགའ་ཤོས་འབྲས་དང་ཚལ་ཡིན། བོད་པ་གཞས་པ་དགའ་ཤོས། གཞས་པ་དགའ་ཤོས་དགའ་ཤོས་དེ་ང་འདི་ག་ས་སྒྲོལ་མ་སྐྱབས། སྒྲོལ་མ་སྐྱབས། ཨ་ཅག་གསར་པ་ནང་གི། བསོད་བཀྲ། བསོད་བཀྲ་ཡིན། ང་ནི་ནམ་མཁའ་མཚོ་ཡིན། ད་ང་བསོད་བཀྲ་དང་འདི་བསྟན་པ་རྒྱལ་མཚན་གྱི་གཞས་སྙན་པོ་འདུག་སྔས་མ་ཉན་ར་དེ་འདྲ་གཞས་ནི་བསྟན་པ་རྒྱལ་མཚན་བཏང་མཁན་ཡིན་པ་ཧ་གོ་ཡི་འདུག་ན་ནིང་ཐབས་ཚུལ་དེ་ཁོང་ཚོ་ཐད་གཏོང་མང་པོ་བྱེད་ས། བསྟན་པ་རྒྱལ་མཚན་གཞས་ཡིན་པ་ཧ་གོ་ས་ར། འོ་དེ་བསྟན་པ་རྒྱལ་མཚན་གཞས་ཡིན་པ་འདུག་ཨ་ནི་བསོད་བཀྲ། ང་ནམ་མཁའ་མཚོ་དང་ཡེ་ཤེས་ཆོས་མཚོ། ཡེ་ཤེས་ཆོས་མཚོ། སྤྱིར་བཏང་གཞས་མང་པོ་ད་ཉན་མེད་དེང་སང་ད། ད་དེ་ནས་ག་རེ་བོད་པ་གི་ལྟད་མོ་དགའ་ཤོས་ག་རེ་ཡིན་ལབ་ཤག་ལྟད་མོ་དགའ་ཤོས། ཁ་སང་གི་གཏམ་རྒྱུད། ཁ་སང་གི་གཏམ་རྒྱུད་རེད་ཤག་ཨ་མྱེས། ཨ་མྱེས་ཉི་མ། ཨ་མྱེས་ཉི་མ། ང་བོད་པ་གི་ལྟད་མོ་དགའ་ས་དམིགས་བསལ་ཟེར་མེད། ཞེ་དྲག་ལྟ་མྱོང་བ་ཡང་དྲན་པ་མི་འདུག་ལྟད་མོ་ལྟ་སྐྱོན་དུ་མང་ཆེ་རྒྱ་མིའི་ལྟད་མོ་དེ་ཚོ་བོད་སྐད་ལ་བསྒྱུར་བསྒྱུར་འདྲ་བོ་རེད་ཤག་འོ་འདི་ལོག་ཅིག་ལ་ཤག་ག་མ་དེ་འདྲ་དགའ་ཤོས་ག་རེ། དེ་འདྲ་བོ་དགའ་ཤོས་ལབ་ན་ད། ཨ་ལེ། འོ་དེ་སྔས་མ་ཤི་མ་ཤི་ངུས་ཡིན་པ། དེ་ག་རེ། དེ་ཧ་མ་ཆུང་ཆུང་ཅིག་ཡ། བུ་མོ་ཤ་ཁོག་ལ་དེ་ར། ཨ་མྱེས་མཉམ་བསྡད་དེ། རེད། ཨ་མྱེས་མཉམ་བསྡད་སོང་། ད་འོ་དེ་ཡང་རྒྱ་མི་ལྟད་མོ་ད་རེད་ནི་བོད་པ་སྐད་ར། ཨ་མ་འདི་ང་དགའ་ཤོས་ག་རེ། འདི་ལྟད་མོ་འདི་ལྟ་ར། ང་གཉིས་ཀྱི་མཚན་གང་ཚ་ཅིག་ལྟ་རེད་ད་ར། ཨ་མ་གཅིག་ངུ་ཡི་གཅིག་དགའ་ཞེན་ཅིག་ནས་ཧན་ཧན་ལབ་ནས་ཁོ་རང་སྐད་རྒྱག་ནས་ངུ་ཡིན་ད། ཨེ་འདྲ་སྙིང་རྗེ། ད་འདི་རེད་ཤག་མོ་རང་ལྟད་མོ་མིང་ཤེས་ཡག་པོ་ཤེས་འདུག་ར། མིང་ཤེས་མེད། ང་ནི་འདི་རེད་ཤག་ཨམ་ཆི་ཞི་ལའི་ལ། ཞི་ལའི་ལ། ཡོད་རེད། ཧ་ལས། ཞི་ལའི་ལ་ང་ཚོས་མང་ཐད་ལྟ་ཚར་རེད། དེ་རྗེས་ལ་བོད་པ་གི་དུས་ཆེན་དགའ་ཤོས་ག་རེ་ཡིན་ལབ་ཤག་ལོ་གསར། ལོ་གསར། ལོ་གསར་ལོ་གསར་རེད་ཤག་ང་ཚོ་ལོ་གསར་རང་ཡིན་ལ་དྲང་མོ་ཞུ་ན། ལོ་གསར་རང་དགའ་ཤོས་རེད་ཤག་ཟེར། དེ་ནས་བོད་པ་གི་སེམས་ཅན་དགའ་ཤོས་ག་རེ་ཡིན་ལབ་ཤག་རྟ་ར་ཡང་ཡིན་པ་ར་འབྲོག་པའི་རྩྭ་ཐང་། ང་ལུག་ཡིན། ལུག་ལ་དགའ་པོ་ཡོད། ང་བོང་བུ་དགའ་བོ་ཡོད། བོང་བུ་ཆུང་ཆུང་དེ་དཔེ་ཤ་ཚ་བོ་འདུག་ད་ཁོ་གོ་ཁོ་ཞིག་སྟེ། འགྲོ་སྙིང་བྲོ་བའི་ས་ཆ་གཅིག་རང་གཅིག་མིང་ལབ་ད། ང་བོད་ལ་འགྲོ་སྙིང་བྲོ་ཡི་འདུག་ཅོ་ཅོ། ང་ནང་བོད་ནས་བོད་ལ་འགྲོ་ནས་མ་ཟད་སོ་སོ་ནང་ངོ་མ་སྐྱེ་ས་སྐྱེ་ངོ་ནས་དེ་ལ། ང་རང་ནི་ལྷ་ས་འགྲོ་སྙིང་བྲོ་འདུག་ད་གཙོ་བོ་དེ། རེད། དེ་ནས་གནམ་ཐོག་ལ་དེ་བརྩི་གི་ཡོད་ལ། གནམ་ཐོག་བརྩི་གི་ཡོད་ན་ར་ཡ། གནམ་ཐོག་གཅིག་གཅིག་ལ་དེ་ལ་ཤི་པེ། དང་པོ་སུ་ལ་ག་ ང་ལ་དགོས། ང་རྣམ་རྟོག་དེ་དཔེ་མང་པོ་བརྩི་གི་ཡོད། མཚམས་མཚམས་གཉིད་ལམ་བཏང་ན་ང་རྣམ་རྟོག་བརྩི་གི་ཡོད། ཨ་ནི་དངོས་སུ་ང་རང་ལ་བྱུང་རྒྱུ་དེ། ཨ་ནི་ང་ཚོ་དེ་ཆོས་བཟང་དང་ང་ཚོ་གསུམ་དེ་ཡེ་ཤེས་ང་ཚོ་གསུམ་སྨན་ཁང་ལ་འགྲོ་དུས་ཙམ་པ་ཨ་ནི་ལམ་ཁ་ཏག་ཏག་ལ་ཕག་པ་ནག་པོ་ཅིག་དང་ཨ་ནི་བྱ་དེ་ཅིག་ཨ་ནི་ལམ་ཁ་བཅད་ཟེར་ར་མོ་ཊ་ཁ་ཅིག་འོན་ཏེ་དེ་འདི་ཉིན་མོ་ད་ག་རང་ལ་ཆུ་ཚོད་ད་ཏི་སེར་ཡ་ཙི་མ་ཙི་ཡོད་ཀྱི་རེད། ངའི་ཨ་མ་གྲོངས་ཤག་ར་བོད་ལ། ཨ་ནི་འོ་དེ་ཕྱིན། ང་ཡི་རྣམ་རྟོག་ཁ་ཤས་བརྩི་ཡོད་ར། ཡང་ང་རྣམ་རྟོག་ག་རུ་བརྩི་ཡོད་ན་དམིགས་བསལ་གྱི་ག་རེ། ས་ཆ་ང་ཚོ་ཕ་ཡུལ་ལ་ཡོད། ས་ཆ་དེ་ལ་གཅིན་པ་བཏང་ཡོད་མ་རེད་ད། འབུར་རྡོ་སྐྱེ་གི་ད་ཅིག་ལས་ཤོག་འདི་ཚོ་ཟེར་ཡ་མ་ཚོ་ང་དངོས་གནས་ཡིད་བརྩི་ཡོད་ཁར་ན་ང་མཐོང་སོང་ཡོད། གཅིན་པ་བཏང་ནས་འབུར་རྡོ་སྐྱེ་གི་རོ་ད་ཡང་ཅིག་གཞི་བདག་ལ་ཡ་མ་བྱེད་ནས་ཡང་ཅིག་གནོད་པ་སྐྱེལ་གི་རོ་དེ་འདྲ་འདུག་ཅི་ཤོག་ང་ད་དེ་ཞེ་རང་ལ་དེ་ནི་སྔོན་མ་ང་ཚོ་དེ་ད་ནང་མི་དེ་ཚོ་གར་བྱས་ནས་འཛུམ་གཏོང་བ། འཛུམ་གཏོང་དེ་ཕྱི་ལེན་ག་རུ་དེ་འཛུམ་གཏོང་བ་ཡོད་པ། དེ་ལྟ་ཉན་གི་མ་རེད་ཅིག་དེ་ག་འཛེམ་གི་ཡོད་རེད་ད། དམིགས་བསལ་གི་དེ་ཏན་ཏན་ཏན་ཧ་ས་སྟོང་པ། དེ་སུ་མི་སྟོང་པ་ལྟ་ཉན་གི་མ་རེད། དེ་ ངའི་ཨ་མ་གྲོངས་དུས་ཡང་གཟའ་ངའི་ཨ་མ་གཟའ་ཕུར་བུ་ལ་གྲོངས་ར། ཨ་ནི་གཟའ་ལྷག་པ་ཉིན་མོ་ཁོ་ལྷག་དཀར་འགྲོ་དུས་ཁོ་ལམ་ཁ་ལ་ཞི་མི་བཅད་སོང་ན་འདི་ཉིན་མོ་དེ་ཁོ་ལ་ཟེར་ར། འོ་དེ་འདྲ་རེད་ཤག་དེ་དེ་སུ། དེ་ང་ཡི་རྩིས་ཡོད་ཞི་མི་ནག་པོ་བྱས་དེ་ང་ཡི་རྩིས་ཡོད། དེ་ཚོ་ང་དེ་སུ་ད་རྣམ་རྟོག་ལ་སོ་སོ་ཟེར་གི་ར། འདུག་སེ་ང་ཚོ་བོད་པ་གི་Tibetan Tag དྲི་བ་ལན་རུ་དུ་རྫོགས། ཡིན་ན་ཡང་ད་ང་ཚོ་དཀྱིལ་མ་ལ་ག་ལ་ཡ་དེ་ལ་བ། ཡང་དྲི་བ་ཨིན་ངེས་ཀྱི་ཁ་ཤས་ཤིག་ཡོད་རེད་ད། ང་ཚོ་གསུམ་ནང་ནས་ཟེར་ར་ཡ། སྐད་ཆ་མང་ཤོས་སུས་བཤད་ཀྱི་རེད། Hello། ཁོ་རང་རེད་ཟེར། ཁ་མང་ཤོས། གཉིས་པ་ང་ཡིན་གྱི་དེ་ཅི་ལ་ཅེར། སྐད་ཆ་དཔེ་མང་པོ་བཤད་ཀྱི་རེད་ཡ། ད་མཉམ་ཞུགས་ཀྱི་ཆ་དེ། ཞེ་དྲག་བཤད་ཐུབ་མེད་ད། ངོ་ཤེས་ན་ད་སྐད་ཆ་མང་པོ་ཡོད། ང་ཚོ་གསུམ་ནང་ནས་ཡ་ཕྱི་ལོགས་འགྲོ་འགྲོ་ཡོད་བསམ་པ་མང་ཤོས་སུ་འགོར་གྱི་ལ་ཤི། དེ་ཡང་ང་ཡིན་གྱི་རུང་། མང་ཤོས་ཆེ་སང་རེད་བསམ་ང་བསམ་གི་འདུག་ད་ང་རེད་བསམ་གི་འདུག་ང་ཚོ་མཉམ་དུ་འཛོམས་མེད་ཡ་ཞེ་དྲག་ང་ཚ་ཡོད་མ་རེད་ད། བྱུག་རྫས་འགྲོ་བྱུག་དབྱིངས་འགྲོ་བཤད་བཞིན་ཚ་ཡོད་མ་རེད་ཡ། ཡང་དུག་ལོག་གཅིག་གྱོན་གཅིག་ གྱོན་ནང་ལོགས་ནས་ཕྱི་ལོགས་བཏོན་ཡ། ད་ག་འགྲོ་ཡ་གཅིག་ཚ་མེད་གི་ཅི་ཡོད། ཆེ་སང་རེད་ཟེར། འདི་རྗེས་ལ་མ་རེད་ད། ཅོ་ཅོ་རེད་ཟེར། ཅོ་ཅོ་ཚ་རེད་ཅེས་ཡོད་མ་རེད་ཟེར། ང་འགྲོ་ལ་ད་ཐག་ཟེར་ཆོམ་ལ་ཕྱི་ལོགས་ཐོན་དེ་རང་སྒུག་བསྡད་ཁོ་ལ། ད་ང་ཚོ་སོང་ན་མི་ཆོབ་ས་ཆེ་ཟེར་རེད། ཆོབ་ས་ཆེ། ང་ད་ཁོ་མཐོང་གི་འདུག་ཆོབ་ས་ཆེ་ཅོ་ཅོ་རེད་ད། ཆོབ་ས་ཆེ་མཐོང་གི་འདུག་ཁོ་རང་རང་རེད། དངོས་གནས་རེད། ཆོབ་ས་ཆེ། ང་ཚོ་སོང་ན་རླུང་དྭངས་ཤོས་སུ་ཟ་ཡི་ལ་ཤི། ད་མི་ཤེས་པ་ཡང་རླུང་ཚ་བོ་རེད་ད། ང་རླུང་ཚ་ཤི་ར། རླུང་ཚ་བོ་ད་རླུང་ཚ་བོ་ད་ང་གསུམ་ཀ་ཡོད་རེད་ཡ། རླུང་མང་ཤོས་མ་ལ་སུ་ཟ་ཡི་ན་ཨ་ཅག་ཟ་ཡི་དྲང་མོ་ཤི་ན། ཨ་ཅག་མང་ཤོས་ཟ་ཡི་ཟ་ཡི། གཉིས་པ་ང་ཡིན་གྱི། ཅོ་ཅོ་ར་རླུང་ཚ་བོ་ཡིན་ན་ཡང་ཟ་ཡི་མེད་ཨ་ཡ། མཚམས་མཚམས་གནད་འགག་ཡིན་ན་མ་དེ། ད་ང་ཚོ་མིན་ཡ་དེ་ཚོར་བ་སྟོན་ཉིན། དགའ་ན་དགའ་ཆོག་ཆོག་སྐྱོ་ན་ཨིན་ཇི་ན་emotional ལས་ཚ་ཤོས་སུ་རེད། ང་ཡིན་གྱི་རེད་བསམ་གྱི་འདུག་ང་emotional ལམ་སང་emotional དེ་བྱེད་ཀྱི་ཡོད། དགའ་བོ་དང་སྡུག་པོ་གཉིས་ཆ་སྟོན་ཤོར་གྱི་ཡོད། ང་གཉིས་རེད། ཁོ་ད་ཚོར་བ་སྟོན་དཔེ་དཀའ་ལས་ཁག་པོ་རེད་དེ། བུ་དེ་ཅིག་དྲང་མོ་བཤད་ན་emotion ཉུང་བ་ཡོད་རེད་ཡ། ཡོད་དེ་ཡོད་དེ་སྟོན་གི་མ་རེད་ཤི་ར། ད་ང་རང་གཉིས་རེད། རེད། དེ་ནས་ག་ལ་ཞིག་ལབ་དགོས། ད་ལྟའི་ཆ་ནས་གཞས་དགའ་ཤོས་གཞས་གཅིག་པུ་ཞིག་མིང་ལ་བཏང་དགོས་མ་རེད་ད་ཤ་ཤི། གཞས་དགའ་ཤོས་ག་རེ་ལ་ཤི། ཁྱེད་གཉིས་ངན་ལ་ལབ་ད། ད་ལྟའི་ཆ་ནས་དེ་སྒྲོལ་མ་སྐྱབས་ཤི། གཞས་དགའ་ཤོས་ལན་ག་གཞས་པར་སུ་ལ་གཞས་ཀྱི་མིང་ལ། གཞས་ཐོག་མ། དེ་གཞས་མ་ག་ལ་ག་དེ། སྒྲོལ་མ་སྐྱབས་ལ་ཙར་དང་གི་ད་གཞས་མིང་ལ། འདི་འདི་རེད། གངས་ཅན་པ། གངས་ཅན་པ། སྒྲོལ་མ་སྐྱབས་ཤི། ཏང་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 ཨ་ལེ་ལེ། གངས་ཅན་པ་ཁིར་གི་མ་བཏགས་ས་གོ་ནི་དེ་དེ་བཏང་གི་ད། ཨ་ལེ་རེད། སྒྲོལ་མ་སྐྱབས་འདི་རེད་བཏང་ནི། ཨ་རེད། ཨ་ལེ་ནི་གངས་ཅན་པ་ལས་ངན་པར། གངས་ཅན་པ་སྒྲོལ་མ་སྐྱབས་འདི། ཨ་ནི་ཨ་ཅག་ང་ག་རེ་ལབ་པ་འདི་ཡིན་ད་དམ་བཅའ་ན་ང་། མི་ཞིག་ཐོན་སོང་། ད་ནི་ང་ཡིད་ཆེས་སོ་ཅི། བོད་ལ་དུང་བ་ཆེ་ལ་ཤོར། ཨ་ལེ། བོད་སྐད་ལ་དུང་བ་ཆེ། སུ་རེད་འདི། སྤྱི་བཏང་བཏང་ཉིན་དེ་ཚེ་རིང་ཆོས་ཉིད་ད་ཚེ་རིང་ཆོས་ཉིད་ད་གྲོངས་ཚར་རེད། གྲོངས་ཚར་རེད། མོ་རང་ཤེས་རེད་ཡིན་ད་ལྟ་ཡིད་ཆེས་སུ་བཏང་ར་ནི་དཔེ་སྙན་པོ་བཏང་རེད་ཨ་ཚ་བས། ང་དེ་ཡང་ཁར་ས་དེ་ད་དེ་ཆུ་པ་འོ་ཆ་རེད་ཅིག་འདུག་ཆུ་ར་འོ་ཆ་རེད་ཧ། ཨ་ལེ་ཨ་ནུ་སྒམ་པ་རེད། འདི་སྙན་པོ་མཐོང་། ཨ་ནུ་སྒམ་པ་ཤེས་མ་རེད། ག་ནི་ད་ག་ནི་ད། ཨ་ནུ་སྒམ་པ་ཤེས་དཔེ་སྙན་པོ་ང་ཡིན་སྙན་པོ་རེད། དེ་རེད་ཤག་མིང་ག་ལ་པ་ཨ་ཅེ་མིང་ག་ལ་པ། ཤེས་མིང་ག་ལ་པ། ཆུ་ར་འོ་ཆ་རེད་ཤག་ར། དེ་ནས་དེ་ཅིར་ད་ག་རེ་ཞིག་ལབ་དགོས། ད་ཡང་དྲི་བ་འགྲོ་རོ་རེད་ཤག་ད་དབྱིན་ཇི་ཡིན་ནའི་རེད་བོད་པ་ཡིན་ནའི་རེད་སོ་སོ་ལྟད་མོ་འཁྲབ་ཡིན་གཞས་འཁྲབ་ཡིན་ད་ཁ་གཞས་བཏང་ཡིན་ག་རེ་ན་ཡོད། དགའ་ཤོས་འགྲོ་མིང་ལབ་ལ་ཤི་ད། ང་ཚོ་འགྲོ་རོ་ཡིན་གྱི་ད། རང་སྒྲོལ་མ་སྐྱབས་ཡིན་གྱི། གཞས་བཏང་ན་ཞིག་ན་སྒྲོལ་མ་སྐྱབས་ཡིན། ལྟད་མོ་འཁྲབ་མཁན་ལ་ན་ད་དེ་ཚང་མ་ག་རེ་ཟེར་དེ་དབང་སྒྲོན་མཚོ་ལྟད་མོ་འཁྲབ་མཁན་ར་ང་ཡང་དབང་སྒྲོན་མཚོ་དགའ་བོ་ཡོད། པ་ཤོང་གི་ལྟད་མོ་འཁྲབ་མཁན་རེད། རེད་དེ་ལྟད་མོ་ཨོ་སི་འཁྲབ་མཁན་རེད། ང་ལྟད་མོ་འཁྲབ་མཁན་རེད་ཁོ་དེ་པར་ནས་པར་མང་པོ་རྒྱག་གི་པར་ཅིག་ཡིན་ནའི་ང་དགའ་ཤོས་དེ་ཡིན། ད་པ་ཤོང་གི་རེད་ཤག་པ་ཤོང་གི་ད་ཨོ་ལོ་གཙང་གི་ཨོ་ལོ། ཨ་ལེ་ལེ་ཨོ། གཙང་གོ་ལ་ཡང་གཞས་སྙན་པོ་བཏང་གི་འདུག་ཡང་མི་དགའ་བོ་རེ་ཞུ། མི་ཉམ་ཆུང་ཆུང་རེ་ཞུ་ཡང་ཡིད་མ་ཆེས་རེ་ཞུ། དེ་རིང་དེ་རྗེས་ལ་ང་ཚོ་སོ་སོ་ས་ཆ་ཅིག་ལ་འགྲོ་གི་རེད་ཟེར་ར། དེར་ད་ང་གཏན་འཇགས་བསྡད་ཡིན་ཟེར་མ་སོ་སོ་བརྗོད་ར། དེར་ད་ང་གཏན་འཇགས་བསྡད་སྙིང་བྲོ་གི་འདུག་ལ་ཅིག་བསམ་བློ་ན་ཡོད། ང་ད། ད་ལབ་རང་ལབ་ང་རང་རེད་ཤག་དེ་ངོ་ཨ་མདོ་མགོ་ལོག་རང་ཡང་། ཁོ་རང་ནང་རང་རེད་ཤག་ད། ང་རང་ལ་ང་མ་རང་ཡང་ཅིག་ཇི་ལ་ཡང་འགྲོ་གི། ང་ཨེ་འདྲ་འགྲོ་དགོས་བསམ་པ་དང་ཨེ་འདྲ་ད་དམིགས་བསལ་མི་འདུག་ད་དེ་འདྲ་ད་ང་མོན་གྷོ་བསྡད་ར། དེ་ལ་དེ་མི་ཚེ་གང་ཚ་ད་ག་རང་ང་བསྡད་ཀྱི་རེད་ལ་ནི་སེམས་ལ་དེ་མི་འདུག་ར། ཁོ་དེ་འདྲ་རེད། ད་ང་མི་ཚེ་གང་ཚ་ག་བ་ཆགས་ཉེ་འགྲོ་འདུག་ན། ཨ་རི་རྒྱལ་ས་ནིའུ་ཡོག་ལ། ཝ་ཤིང་ཊོན། ཝ་ཤིང་ཊོན་མ་རེད་པས། ནིའུ་ཡོག་རང་རེད། ནིའུ་ཡོག་རང་འདི་ཉིད་འདུག་ཨུ་ཧུ་དེ་ལ་གཅིག་སླེབས་སོང་། ནིའུ་ཡོག་ནང་ནི་དང་ཤོས་ང་ཊའིམ་སི་ཀོ་ཝེར་ལ་འགྲོ་སྙིང་བྲོ་འདུག་ཡ་ཡ། ད་ཡང་དེ་ཡང་དེ་འགྲོ་རེད་ད་ཡང་ཡོ། ཅོ་ཅོ་ཡོ་ག་རེ་མེད་ན་བསྡད་ཐུབ་མ་རེད། ཅོ་ཅོ་ག་རེ་མེད་ན་བསྡད་ཐུབ་མ་རེད། ཁ་པར་མེད་ན་བསྡད་ཐུབ་མ་རེད། མང་ཆེ་བ་ཁ་པར་མེད་བསྡད་ཐུབ་མ་རེད་རེད། ད། དེ་ད་ཁོང་ཉོ་རེད། ཨ་ཅག་དྲང་མོ་ཞིག་ཨ་ཅག་ད། ང་ཚོ་གཉིས་མེད་ན་ད་ཁྱོད་བསྡད་ད་ཐུབ་ར། བསྡད་ཐུབ་མ་རེད་བས། ཁ་པར་མེད་བསྡད་མ་ཐུབ་ག་རེ་རེད་ནི། ང་གཉིས་མེད་ན་བསྡད་ཐུབ་མིན་ནས། ཁ་ལག་ར་ཁ་མི་འདུག་ཞབས་འདྲེན་པོ་ར་ཞིག་ཟེར་ན། ང་གཉིས་ལ་བརྩེ་བ་རེད་མི་འདུག་ཁོ་ར་གྲོགས་པོ་རེད་ད། ད་ཟ་བར་ད། ཅོ་ཅོ། ཨ་ཅག་ད་ཡ་ཏིན་ཤི་མེད་བསྡད་ཐུབ་མ་རེད། ཨ་ཅག་ང་ཧ་གོ་ཏིན་ཤི་མེད་བསྡད་ཐུབ་མ་རེད། ཁ་པར་ད་ཡ་མེད་ཁོར་རེད། ང་ནི་ཁ་པར་མེད་ན་བསྡད་ཐུབ་མེད། སྤུ་གུ་ཡོད་ན་དངོས་གནས་ཁ་པར་ལྟ་ཡའི་དུས་ཚོད་དཔེ་དེ་རེད་ཤག་ཉུང་ཉུང་རེད། ང་ཁ་པར་མེད་ན་བསྡད་ཐུབ་མེད། སྤུ་གུ་རང་ལ་མགོ་འཁོར་གྱི་ད་ཨ་མ། དེ་རིང་ང་ཚོ་ག་རེ་ཞིག་ལབ་པ། ག་རེ་བྱས་ན་ཡང་རང་རྒད་པོ་མང་ཤོས་ཤོར་གྱི་འདུག་ཇོ་ཁོ་ལྟད་མོ་ལྟ་ན་མང་ཤོས་ཤོར་གྱི་འདུག་བརྙན་ཐུང་འོ་ནི་ཆབ་གསང་རུ་ལྟ་ན་ཁོ་མང་ཤོས་རྒད་མོ་ཤོར་འདུག་ང་ཡང་འདྲ་རེད་ཤག་གཅིག་པ་གཅིག་རྐྱང་། ཨ་ཅག་ད་ཅོ་ཅོ་ལྟ་ནས་རྒད་མོ་མང་པོ་ཤོར་ངོ་མ་ཟེར། ཁོ་ཆབ་གསང་དེ་ཡོད་རེད། མི་དེ་ཚོས་ལབ་ཀྱི་རེད། ག་རེ་ག་རེ་རྒད་མོ་ཤོར་ཁོས་ལབ་ཀྱི་རེད། ཁ་པར་ལ་ལྟ་ནས་ཁྱོད་ང་རང་རྒད་ཡོད་འདུག་ཁྱད་མཚར་དེ་ས་ཁྱད་མཚར་འདུག་ང་ཡའི་རྒད་མོ་སྤུ་ཆུང་ཆུང་རྒྱུག་འགྲོ་གི་སྐད་ཚ་དུ་རྒྱུག་འགྲོ་གི་ཨེ་ཡ་ཡིག་བཟོས་ད། ད་ཡོ་ད་ད་ཡང་དེ་དྲི་བ་ཅིག་ད། ང་ཚོ་ནང་ནས་གྲོད་ཁོག་ལྟོགས་ན་ཡོ་ནམ་རྒྱུན་སུ་སུ་ལྟོགས་ཡ་དེ་ར། ཨ་ཅག་རང་གྲོད་ཁོག་ལྟོགས་ན་ག་འགྲོ་ཡོད་མེད། ཅོ་ཅོ་གྲོད་ཁོག་ལྟོགས་ན་ག་རེ་ཡོད་མེད། ད་མ་ཨ་ཅག་ཚོད་དཔག་བྱེད་བ་ར། ཨ་ཅག་གྲོད་ཁོག་ལྟོགས་ད་ཟ་འགོ་བཙུགས་གི་རེད། ག་རེ་ཡོད་དེ། ང་ཕོ་ཁ་ན་གི་འདུག་ལབ་གི་རེད། ག་རེ་ཡོད་ན་འོ་ན་ཟ་ཡི་རེད། ཨ་འདི་སི་ནི་ང་རྒྱགས་པ་ཆགས་ཤག་ཨ་ཅེ་རོ། ཨ་ནི་ཅོ་ཅོ་པི་ཙི་ད་ང་གྲོད་ཁོག་ལྟོགས་རྒྱུ་རེད་མཐོང་མྱོང་མེད། དྲང་བྱས་ན་ག་དུས་ནས། ལྟོགས་སུ་ལས་འདི་ད་དཔེ་ཉུང་ཉུང་རེད་ཁོ་རང་། ང་ད་ག་དུས་ཁ་ལག་ཟ་རོགས་བྱེད་མ་རེད། ཁ་ལག་ཟ་འགྲོ་ཡོད་དུས་ག་དུས་ནས་ལས་ཀ་བྱེད་རེད་ཁོ་རང་ཡང་། ཟ་ཟ་ལ་ནི་ལ་དེ་བ་ར་མ་ཤིང་ཏོག་ལ་ནི་ད། ད་ང་ནི་ཅོ་ཅོ་ཧ་གོ་རང་ཁ་ལག་གྲོད་ཁོག་ལྟོགས་ན་ཁ་ཕྱིར། ལྟོགས་ལ་རང་གི། རླུང་རོ་ལངས་མ་རེད། ང་ནི་རེད་ལས་དེ་ད་ཅོ་ཅོ་ཟེར་ན་ཁྱེད་རླུང་ལངས་གི་རེད་ཟེར་ར། ངས་ལྟ་ར་ཁྱེད་ལམ་སང་ཅིག་ཅིག་ཡོད་ན་ཨེ་འདྲ་ཟ་བྱས་ཡིན་རེད་བསམ་གི། འཁྲིས་ལ་ག་རེ་ཡོད་ན་ཐབ་ཚང་ནང་བཞིན་འགྲོ་རང་ཐབ་ཚང་ལ་འགྲོ། འཁྲིས་ལ་ཟ་ཡི་མེད། འཁྲིས་ལ་ཟ་ཡི་མེད་ཨ། ཅིབ་སི་ཉན་མི་ལ་གི་ད། ཐབ་ཚང་ཐབ་ཚང་ན་ཟ་ཡ་ན་ནི་ངས་ཟ་ཡི་ལམ་ཟ། ཨ་ནི་དེ་ནི་ར་ད་ཐ་མ་དེ་རེད་བྱ་བའི། ཐ་མ་དེ་ར་ཡ། གལ་སྲིད་སྒོར་མོ་100000། ང་ཚོ་སུ་དང་སུ་ལ་100000་རག་ཡ་ན། ཁྱོད་ཚོས་དེ་ག་རེ་འགྲོ་སོང་ག་རེ་བཏང་གི་རེད། ཨ་ཅག་ག་རེ་བཏང་གི་རེད། ངས་ག་རེ་བཏང་གི་རེད། ཅོ་ཅོ་ག་རེ་བཏང་། ད་མོ་ཨ་ཅག་ཚོད་དཔག་བྱོས། ཚོད་དཔག་ཅི་ད་ང་ག་རེ་བྱེད་ཟེར། དྲ་རྒྱའི་སྒང་ལ་ཡར་འགྲོ། ངས་མང་ཤོས་ག་རེ་ཉོ་ཡི་འདུག་འོ་དེ་ལྟ་ཡར་ཧ་གོ་ཡ་རེད། དྲ་རྒྱའི་སྒང་ལ་ཡར་འགྲོ་ཡ་རེད་ཁྱོད། ཨེ་མ་ཛོན་འདི་ཁ་ཕྱིར། བསྟན་འཛིན་ཆོས་དབྱིངས་ལ་ཅ་ལག་དང་། རྔན་པ་དང་། དུག་ལོག་དང་། ལུང་པ་གང་བཏང་གི་རེད། ཨེ་མ་ཛོན་དང་ཕ་སི་ཁི་རེབ་དང་དེ་ཚོ་ཚང་མ་ལ་སྤྲད་རེད། མིན་ཏྲ་དང་ཚང་མ་བཏང་གི་རེད། མིན་ཏྲ་ཡོད་རེད་ད་རང་ཤེས་སོང་། ཅོ་ཅོ་ད་ཧ་གོ་སོང་། ང་ཚོ་ཐབ་ཚང་དུ་ཁང་པ། ཐབ་ཚང་ནང་ཁང་པ་ཕྱིར་བཏང་ད་ཁོ་ཡང་མི་ཡག་པོ་འདུག་ཁང་པ་ཕྱིར་བཏང་གི་རེད། མི་ཡག་པོ་འདུག་ད་ང་ག་རེ་བྱེད་ལབ། བྱས་ཙང་ཨའི་ཕོན་གཅིག་ཉོ་ཡི་རེད། ཨ་འདི་ནི་ལྷག་མ་ཡིན་ན་མེག་ཨབ་ཨ་མ་མེག་ཨབ་མང་དྲགས་ཉོ་ཡི་རེད་བསམ་གྱི་འདུག་ངས་ལྟ་ན། རེད། རེད་དངོས་གནས་རེད། ང་གོ་ལོ་ཉོ་རེད། ཨ་ནི་གོ་ལོ་ཉོ་གི་ཐོག་མ་ཟེར་ང་ཡོད་ཉོ་རེད་ད་གོ་ལོ། ཧང་གོ་ཁོ་རང་ཡིན་ནའི་འགྲོ་ཞིག་ནས་ལེན་བྱས་ནས་བརྩིགས་བཞག་བྱས་ཤིང་ང་ཧང་གོ་གཉིས་མ་གཏོགས་མེད་ད། གཅིག་ང་ཧང་གོ་ཚང་མ་འདི་རེད། ཨིན་ཀ་ཏོག་ཏོ། གཟུགས་པོ་རིང་བཏང་ཡ་ཅིག་ཚང་མ། གོ་ལོ་ཨེ་འདྲ་མང་པོ་ཉོ་ཡི་རེད། གོ་ལོ་མང་པོ་ཉོ་གི་རེད། ད་ང་ད་མ་ཆ་ལག་རེད། ཅོ་མེད་གི་འགྲོ་སོང་ཚང་མ་བཏང་གི་རེད་ཡ། ཨ་འདུག་སེ་རེད། ད་རྫོགས་སོང་། འདུག་སེ་བྱས་ནས་ང་ཚོ་གི་བརྙན་ཐུང་དུ་རྫོགས་རེད། ད་ང་ཨན་བོག་སིང་ཅིག་བྱས་ཡོད། རྗེས་མ་གི་བརྙན་ཐུང་ནང་ང་ད་ང་གཅིག་པུ་ཙམ་ཡིན། བསྟན་འཛིན་ཆོས་དབྱིངས་ཀྱི་སྐྱེས་སྐར་ལ་ང་ལན་རག་ཡ་མ་རག་ཨ་ནི་ངས་བསྟན་འཛིན་ཆོས་དབྱིངས་ལ་རྔན་པ་ཁྱེར་ལེ་རེད། རྔན་པ་སྐྱེས་སྐར་ལས་ཤག་ཁྱེད་ཚོས་ཚོད་དཔག་བྱེད་ད་ག་རེ་ཡིན་པ་འདྲ་བོ་འདུག་གཅིག་འདི་དེ་གཅིག་ཁོ་རྩེད་མོ་རྩེ་དེ་ཤ་ད། འདི་ད་ཨ་མ་ང་ཨམ་ཆི་ལ་ཡི་རྩེད་མོ་རྩེ། འདི་ད་གིན་ཨེ་འདྲ་ཡག་ཏོ་ཁོ་མཐོང་སོང་ད་ར་ཞེ་འདི་པེ་ཤག་ལྟ་ར་ཨེ་འདྲ་གོང་ཆེན་པོ་སྤྲད་ནས་ཉོས་ད་ང་ཧང་སང་སོང་ངས་ཉོས་ནི་ལ་ཟ་ཁྱོད། ཡ་མ་རེད་ད་ཝེ། སྐད་ཆེན་པོ་རྒྱག་ཡོད་མ་རེད། སྐད་ཆེན་པོ་མ་རེད་ད་སྤུ་གུ་ལ་ཨེ་འདྲ་མང་པོ་པེ་ཤག་མང་པོ། ད་ཁོ་རང་མ་རེད་ཁོ་རང་ལོ་གཅིག་ཟིན་ར་མ་རེད། སྒོར་མོ་2000་ཨེ་འདྲ་རེད་ཤག་ང་ཧང་སང་། ཁོ་རང་ལོ་གཅིག་ཟིན་ན་དྲང་མོ་ཞིག་ལོ་གཅིག་ལོ་གཅིག་འདི་ལ་ག་རེ་ག་རེ་འདུག་རང་འགྲེལ་བཤད་རྒྱབ་དང་མང་པོ་ཞིག་ད་འདི་ལ་སྤུ་གུ་ཆུང་ཆུང་ཡོད། སྤུ་གུ་ཆུང་ཆུང་ལ་དཔེ་ཡག་པོ་རེད། སྤུ་གུ་ཆུང་ཆུང་ད་ད་ལྟ་ཁོ་ཆུང་ཆུང་ར་ཡ། ཨ་ནི་འདི་ད་ཁོ་ལ་དེ། ཨེག་ཊི་བི་ཊི་ལབ་ན་སོ་སོ་ག་རེ་བདམས་བདམས་རེད་ཡ། ཡི་གེ་ཚིག་ཨལ་ཕ་བེཊ་ཡོད། གསལ་བྱེད་བདམས་ཡ་རེད། དེ་ནས་ཚིག་ཁོ་རང་ཡོད། ཨ་ནི་གཅིག་ཡོད། བཟོ་ལྟ་འགྲོ་ད་ཚོན་ཁྲ་འགྲོ་བདམས་ཡ་རེད་ཡོད། དེ་ནས་དེ་རྗེས་ལ་ཁོ་དེ་ཨང་ཀི་1་2་3་4་ལ་བདམས་ཡ་རེད། དེ་ནས་ཡང་གཞས་བཏང་ཡ་རང་ཏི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 ང་ལ་ནི་ཡོད། མཐའ་མ་དེ་ནི་ཁོ་ལ་དེ་རྩེད་མོ་རྩེ་ཡ་རེད། གེམ་ཨིན་སྐད་ཐོག་ནས་ཞུས་ན་གེམ་དེ་ཁོ་ད་ལྟ་རྩེ་ཐུབ་མ་རེད། ཁོ་ག་ལེ་ག་ལེ་རྗེས་མ་རྩེ་གི་རེད་ཡོད། འདུག་སེ་བྱས་ནས་ཡ་སྤུ་གུ་ཆུང་ཆུང་གི་སློབ་སྦྱོང་རང་སྦྱང་ཤེས་བསྟན་ཡིན་པས་ནི། དེ་བསྟན་ས་ད་ཁོ་དེ་རྩེད་མོ་རྩེ་དེ་བྱ། དེ་ཡོང་དེ་ཁོ་ད་ལྟ་དེ་ཨམ་ཆི་ག་ཅི་ད་ཁོ་སྐར་མ་10་15་འགྲོ་ས་ད་གི་ནས་རྩེད་མོ་རྩེ་དེ་བྱ་ཁོ་ཁོ་རེད། ཁོ་རྗེས་མ་ཨམ་ཆི་བྱས་ར་ཨམ་ཆི་དེ་བྱིན་ལ། ཌོག་ཊར་བསྟན་འཛིན་ཆོས་དབྱིངས་ལ་ལག་པ་བརྡབས་སོ། ཐུགས་རྗེ་གནང་། ང་ཚོ་ཚར་རེད། ཨ་ནི་དྲི་བ་ཡིན་ན་འོག་ལ་བཞག་རོགས་བྱེད། ཡང་ང་ཚོ་ནེག་སི་བི་ཌིའོ་ནང་ལ་ལན་རྒྱག་ཡོང་གོ་ཟེར། དེ་མ་ཡིན་པ་དྲི་བ་དེ་འདྲ་ཡོད་ན་ར། ཨོ་རེད། དེ་རེད་དེ་རེད། ཨ་ནི་ང་ཚོ་བརྙན་ཐུང་བཟོ་བའི་སྐབས་སུ་དབྱིན་ཇི་སྐད་ཤོད་ར་འགྲོ་དང་ཨ་ནི་མ་འགྲིག་པ་འགྲོ་བྱུང་ཡོད་ན། ཨ་ནི་ཚང་མ་ལ་དང་དེ་ནས་དགོངས་སེལ་ཞུ་ཡ་ཡིན། ཨ་ནི་སྐྱོན་བརྗོད་བྱས་ན་འགྲིག་ཆེ་ན་བྱེད་རོགས་གནང་། མ་ང་ར་ལོ་ནང་ལ་ང་དེ་ནས་བྱོས་མར་ཆེ་ན་བྱེད། ཨོ་དེ་རེད། དགོངས་དག་ལོ། I'm sorry. ཨ་ནི་འདུག་སེ་ང་ཚོ་མཚམས་བཞག་ཡ་དེ་རིང་དཔེ་སྐྱིད་པོ་བྱུང་སོང་། ཨ་ཅོ་ཅོ་ཡིན་ད། ཝེ།